རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་49་དེ་ཆགས་བསྡད་འདུག་བ། ཁ་སང་གི་མུ་མཐུད་ནས་རེད། ཁ་སང་ང་ཚོ་ག་རེ། Please give me change ལབ་ཡོད་བ། སྐུ་མཁྱེན་ང་ལ་སིལ་མ་སྤྲད་དང་ལབ་ཡོད་བ། ད་ད་ལྟ་འདི་ལ་ལན། Sorry, I don't have any change. དགོངས་དག་ང་ལ་སིལ་མ་གང་ཡང་མེད་ལབ་ཡོད་བ། འོ་འདི་རེད། Sorry ལབ་ན་དགོངས་དག་བྱས། I ལབ་ན་ང་བྱས། Don't have ལབ་ན་མེད་པ་རེད། Any ལབ་ན་གང་ཡང་བྱས། Change ལབ་ན་སིལ་མ། སྐུ་མཁྱེན་དགོངས་དག་ང་ལ་སིལ་མ་གང་མེད་ལབ་ཡོད་བ། སིལ་མ་ཅི་ཡང་མེད་ལབ་ཡོད་བ། འོ་འདི་རེད། དེ་ནས་སློབ་ཚན་དགུ་པ་དེ་སི་ཊེ་ཤན་རེད་ད། སི་ཊེ་ཤན་ལབ་ན་ང་ཚོ་འབབ་ཚུགས་ལབ་པ་རེད། ད་ད་ལྟ་འདི་ལ་སི་ཊེ་ཤན། Bus station ལབ་ན་ང་ཚོ་གི་སྤྱི་སྤྱོད་རླངས་འཁོར་འབབ་ཚུགས་ལབ་པ་རེད། Train station ལབ་ན་མེ་འཁོར་འབབ་ཚུགས་ལབ་པ་རེད། ད་དང་པོ་དེ་བེག་རེད་ད། B A G bag། བེག་ལབ་ན་ལྟོ་ཕད་ལབ་པ་རེད། ང་ཚོ་དཔེ་ཁུག་ལབ་ཡོད་བ། འོ་འདི་རེད། དེ་ནས་B U S bus རེད་ད། བྷས་ལབ་ན་སྤྱི་སྤྱོད་རླངས་འཁོར་ལབ་པ་རེད། དེ་ནས་གསུམ་པ་དེ་ལ་ཁེན་སི་ལེ་ཤན་ལབ་འདུག་བ། K E N ཁེན། ཁ་གི་འོག་ལ་ཨི་བརྒྱབ་ན་སི་ར། L A ལེ། T I O N ཤན་ར། ཁེན་སི་ལེ་ཤན། ཁེན་སི་ལེ་ཤན་ལབ་ན་ད་འདི་ལ་ཕྱིར་འཐེན་བྲིས་འདུག་བ། ཕྱིར་འཐེན་དེ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ག་ཅི་ལབ་ན། ཁེན་སི་ལེ་ཤན་ལབ་ན་ཁེན་སལ་བཏང་བ་རེད། ཁེན་སལ་བཏང་བ་ལབ་ན་རྦད་མེད་པ་བཟོས་པ་རེད་བ། ཕྱིར་འཐེན་བྱས་པ་ལབ་ན་ད་རིང་མ་འགྲོ་ནས་སང་ཉིན་ཕར་འཐེན་འགྲོ་དེ་ཕྱིར་འཐེན་ལབ་པ་རེད་བ། ད་ལྟ་འདི་ན་ཁེན་སི་ལེ་ཤན་ལབ་དེ་བསྡད་ཀྱི་མ་རེད། དཔེ་ཆ་བཞག་ན་ང་ཚོ་གི་ག་ལབ་རེད། ད་རིང་གནམ་གྲུ་ཁེན་སལ་བཏང་ཡིན་ལབ་ན་རྦད་མེད་པ་བཟོས་པ་རེད་བ། བྱས་ཙང་ཁེན་སལ་ལབ་འདི། ཁེན་སལ་ལབ་ན་དེ་དོན་དག་གཅིག་པ་རེད། ཁེན་སི་ལེ་ཤན་ལབ་ན་ཁེན་སལ་བཏང་བ་ལབ་པ་རེད་ད། འོ་འདི་གི་ཁེན་སི་ལེ་ཤན་ལབ་ན་རྦད་མེད་པ་བཟོས་པ་རེད། ཌི་ལིཊ་བཏང་པ་འདྲ་དེ་འདྲ་ཆགས་ཀྱི་རེད། དེ་ནས་དེ་འོག་དེ་ཀློག་རུམ། ཀློག་རུམ་ལབ་ན་ཅ་ལག་བཅོལ་ས་དེ་ལབ་ཡོད་དོ། འོ་འདི་ལ་ལབ་ཡོད། དེ་ནས་ཁོ་ཆ། ཁོ་ཆ་ལབ་ན་སྒྲ་སྒམ་འདྲ་པོ་རེད། ད་མེ་འཁོར་དཔེ་བཞག་མེ་འཁོར་རིང་པོ་རེད་བ། དེ་ནང་ལོགས་ལ་ཁང་པ་ཁང་པ། ཁང་མིག་ཁང་མིག་འདུག་བ། ཁང་མིག་དེ་འདྲ་ལ་གཅིག་ལ་ཁོ་ཆ་ལབ་ཡོད་རེད། འོ་འདི་ཁོ་ཆ། C ཁོ་ཆ་ན་རེ་ཞིག་ལབ་ན། A ཁོ་ཆ། B ཁོ་ཆ། C ཁོ་ཆ་ལབ་ཡོད་ད། ཁང་མིག་ཁང་མིག་འདུག་བ། འོ་འདི་ལབ་ཡོད་རེད། དེ་ནས་ཀོན་སེ་ཤན་ལ། ཀོན་སེ་ཤན་ལབ་ན་ཕྱེད་བཅག་སྤྲད་པ། ཕྱེད་བཅག་ལ། ཌིས་ཀའུན་ཊི་དང་གཅིག་པ་འདྲ་རེད། ནི་ཚིག་མཚམས་མཚམས་ཁོ་གཉིས་དེ་མ་འདྲ་མ་འདྲ་བེད་སྤྱོད་བྱེད་ཀྱི་རེད། ང་ཚོ་གི་དཔེ་ཆ་བཞག་ན། ང་ཚོ་མཐོ་སློབ་ལ་འགྲོ་བའི་སྐབས་དེ་ལ་ཨ་ནི་བོད་པ་ཡིན་ཙང་སྒོར་མོ་1000་ཀོན་སེ་ཤན་ཡོད་རེད་ལབ་ན་1000་མར་བཅག་གི་རེད་ལབ། གཞན་པ་དང་མ་འདྲ་བ། ཀོན་སེ་ཤན་ལབ་ན་ཕྱེད་བཅག་འདྲ་རེད། དེ་ནས་ཀོན་ཌག་ཊར་ལབ་དང་། ཀོན་ཌག་ཊར་ལབ་ན་ང་ཚོ་གི་ད་འདི་ལམ་སྟོན་པ་འདྲ་རེད་ད། ཡིན་ད་ང་ཚོ་མེ་འཁོར་དང་སྤྱི་སྤྱོད་རླངས་འཁོར་དེ་ཚོ་ནང་ལོགས་ལ་ད་ལྟ་འདི་ཊི་ཀེཊ་ལབ་དགོས་ར་ག་རེ། འཛིན་བཙོང་མཁན་པ་སི་བཙོང་མཁན་འདུག་བ། ད་པེ་ཤ་བསྡུ་མཁན་ཞིག་འདུག་འོ་འདི་ལ་ཀོན་ཌག་ཊར་ལབ། C O N ཁ་ཨ་ན་ཁན། ཌ་ཨ་ཁ་ཌག་ར། T O R ཊོར། ཐེན། ཀོན་ཌག་ཊར། འོ་འདི་རེད། ཌི་རེག་ཊི་ལབ་ན་ཐད་ཀར་ལབ། བྷས་དེ་ཌི་རེག་ཊི་ཨ་ནི་སྦེང་ལོར་ནས་ཌི་རེག་ཊི་སེ་ར་ལ་འགྲོ་གི་རེད་པས་ལབ་ན་ཁ་ཐུག་འགྲོ་གི་རེད་པས་ལབ་ཡ་ཅོ། ཁ་ཤས་ཀྱིས་འདི་ཌི་རེག་ཊི་འགྲོ་གི་མ་རེད། མའི་སོར་ལ་བབས་ནས་ཆུ་ཚོད་1་སྒུག་དགོས་རེད་འགྲོ་ལབ་ཡ་ཅོ། འོ་འདི་ཌི་རེག་ཊི་ལབ་ན་ཐད་ཀར་ཁ་ཐུག་འགྲོ་གི་རེད་པས་ལབ་ཡ་ཅོ། དེ་ནས་ཨར་ལི། ཨར་ལི་ལབ་ན་སྔ་པོ་ལབ། Early, early in the morning ལབ་ད་ཞོགས་པ་སྔ་པོ། E A R ཨེར་ར། ལི་ལ་ཨི་ལི་ར། ཡི་གེ་མཐའ་མ་Y དེ་ཡོད་ན་ཨི་ལབ་འདོན་ར། ཨར་ལི་ལབ་ན་སྔ་མོ་ལབ་ར།